ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་མིག་གི་ཕྱིའི་གཟུགས་བརྙན་ག་འདྲས་མཐོང་གི་ཡོད་པའི་དེའི་སྐོར་གྱི་དཔང་རྟགས་སྟོན་བྱེད་ཀྱི་ད་ཅིག་ཡོ་ཆས་དཔེ་མཚོན་ཆུང་ཆུང་ཅིག་ངོ་སྤྲོད་བྱས་ཡིན། ད་ཡོ་ཆས་དེ་བཟོ་སྟངས་དེ་ག་འདྲས་ཟེར་ན། ཡོ་ཆས་ཐོག་མ་འདི་འདྲའི་སྡོང་མོ་ཆུང་ཆུང་ཅིག་དགོས་རེད། འདི་འདྲའི་ཤོག་གུ་གི་སྡོང་མོ་ཡིན་ན་འདྲ། འགྱིག་གི་སྡོང་མོ་ཡིན་ན་འདྲ། འདི་འདྲའི་ཅིག་དགོས། དེ་གཉིས་པ་དེ་ལ་ག་རེ་དགོས་ན། འདི་འདྲའི་དངུལ་ཤོག་ཆུང་ཆུང་ཅིག་འདི་འདྲའི་ཆུང་ཆུང་གྲུ་བཞི་མ་ཅིག་དགོས། དེ་གསུམ་པ་ལ་ག་རེ་དེ་འདྲའི་སྣུམ་ཤོག་དང་འགྱིག་ཤོག་ཡིན་ན་འགྲིག་གི། སྣུམ་ཤོག་ནི་གང་འདྲ་ཅིག་ཕྱི་གསལ་ནང་གསལ་གྱི་ཡོད་མཁན་དེ་འདྲའི་ཅིག་དགོས། འདི་འདྲའི་ཅིག་དགོས་ཀྱི་རེད། དེའི་རྗེས་ལ་ག་རེ་དགོས་ཟེར་ན། ད་འདི་འདྲའི་ཤོག་བུ་ནག་པོ་ཅིག་ཤོག་ནག་ཅིག་ཨོ་ཤོག་ནག་འདི་འདྲའི་ཅིག་དེ་མཐུག་པོ་འདྲ་བོ་དེ་འདྲ་ཅིག་ཧ་ཅང་མཐུག་པོ་མ་ད་འདི་འདྲའི་ཅིག་དགོས་རེད། ཨོ་ཤོག་ནག་ཅིག་དགོས། དེ་ནས་དེའི་རྗེས་ལ་ག་རེ་དགོས་ཟེར་ན། འདི་འདྲའི་འགྱིག་ཐག་འདི་འདྲ་ཅིག་གི་གསུམ་དང་བཞི་འདྲའི་ཡོང་ཁ། གསུམ་དང་བཞི་ཡོད་ན་འགྲིག་གི་རེད། ཨོ་འགྱིག་ཐག་འདི་འདྲ་ཁྲ་བོ་ཁ་ཤས་དགོས་རེད། དེའི་རྗེས་ལ་ག་རེ་ཟེར་ན་ཁབ་ཆུང་ཆུང་ཅིག་དགོས་རེད། ཁབ་ཡང་ན་འཛེར་ཁ་ཡིན་ན་འགྲིག་གི། འདི་འཛེར་ཁ་ཅིག་རེད། ཨོ་ད་དེ་ད་ལྟ་འགྲིག་སོང་ན། དེ་ནས་ཁོ་རང་ཡོ་ཆས་བཟོ་བྱེད་ཀྱི་རྒྱུ་ཆ་ཚང་མ་ད་ཚང་སོང་བ་རེད། ད་དེ་བཟོ་སྟངས་འདྲ་བོ་ག་འདྲ་ཅིག་རེད་ཟེར་ན། ད་དང་པོ་སྡོང་མོ་འདི་ཡར་འཇུས། དེ་ནས་ཕྱོགས་གཅིག་འདི་འདྲའི་འགྱིག་ཤོག་དེ་བཀབ། འགྱིག་ཤོག་དེ་བཀབ། དེ་ནས་ཁ་ཡག་པོ་ཅིག་བསྡམས། དེ་འདུག་བྱས་ནས། དེ་ནས་ཁོ་རང་དེ་ནས་བསྡམས་བཞག་རེད། ད་ལྟ་གི་འགྱིག་ཐག་དེ་གི་བསྡམས། འགྱིག་ཐག་དེ་གི་ཡག་པོ་ཅིག་བསྡམས། འདུག་ཅིག་ཁ་པའི་ཁོ་རང་ཅིག་གཉེར་མ་འདྲ་དེ་འདྲ་མེད་ཡ། ཡག་པོ་ཅིག་བཟོས། དེའི་རྗེས་ལ་ད་དངུལ་ཤོག་འདི། ཕྱོགས་གཅིག་དངུལ་ཤོག་འདི་སྦྱར། དངུལ་ཤོག་འདི་ཡང་ཅིག་ཡག་པོ་ཅིག་སྦྱར། ཕྱོགས་བཞི་མཚམས་བཞི་ཚང་མ་ཡག་པོ་ཅིག་ཁ་ཡག་པོ་ཅིག་བཏུམ། ཁ་མཉམ་པོ་ཅིག་བྱས། དེ་འགྱིག་ཤོག་ནང་བཞིན་ཡང་ཅིག་གཉེར་མ་དེ་འདྲ་ག་མ་ཐོན་པ་ཅིག་དེའི་རྗེས་ལ་ཡང་བསྐྱར་ཁོ་རང་ཁ་དེ་འགྱིག་ཤོག་དེའི་ཁ་དེ་ཡང་འགྱིག་ཐག་འདི་གས་བསྡམས། བསྡམས། ད་དེའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ན། ད་འདི་ཤོག་བུ་ནག་པོ་འདིའི་ནང་བཏུམ་དགོས་རེད། ཤོག་བུ་འདི་ནག་པོ་ནང་བཏུམ་དགོས་ནས་ག་རེ་དགོས། དེའི་སྐབས་སུ་ག་རེ་བྱེད་དགོས་རེད་ཟེར་ན། ག་འདྲས་ཟེར་བཏུམ་སྟངས། དེ་དངུལ་ཤོག་འདི་ཕྱི་ལོགས་ཐོན། སྣུམ་ཤོག་འདི་ནང་ལོགས་རེད། ཨོ་ད་དངུལ་ཤོག་འདི་ཕྱི་ལོགས་ཐོན་ནས་ད་འདུག་སེ་བྱས། འདུག་སེ་བཏུམ་དགོས་རེད། འདུག་སེ་བྱས། ཡག་པོ་ཅིག་བཏུམ། ཆ་མཉམ་པོ་ཅིག་བཏུམ། ཡག་པོ་ཅིག་བཏུམ་བཅུག་དགོས། དེ་ནི་ད། ད་ཁྱེད་རང་གི་འགྱིག་ཐག་འདི་གི་ཕྱི་ལོགས་དུ་བསྡམ་དགོས་རེད། ཡང་བསྐྱར། ད་འགྱིག་ཤོག་དེ་གི་ཕྱི་ལོགས་ཡང་བསྐྱར་ཡག་པོ་ཅིག་བསྡམ། ད་བཞི་ཡོད་ན་འདི་འོག་ལ་འདི་ཞིག་བསྡམ་ན་འགྲིག་གི་རེད། ད་མེད་ན་འགྲིག་གི་རེད། ད་ཁྱེད་རང་གི་དེའི་གཅིག་པོ་ད་ག་རེ་བྱེད་དགོས་ཟེར་ན། ད་འདི་ད་ལྟ་གི་འདི་དངུལ་ཤོག་གི་ད་ལྟ་སྡོང་མོ་གི་དཀྱིལ་ཏག་ཏག་དེ་ལ་འདི་འཛེར་ཁ་འདི་གི་ཁབ་དེ་གི་ཨི་ཁུང་ཆུང་ཆུང་ཅིག་ཕུག་དགོས་རེད། ཨི་ཁུང་ཆུང་ཆུང་ཅིག་ཕུག་ཆེ་ན་ཡག་པོ་ཡོད་མ་རེད། འོ་ཕུག་ཚར་རེ་ཤོག་གོ། ད་ཁྱེད་རང་གི་ད་འདུག་སེ་ད་དུ་ཞིག་གི་གཟུགས་དེ་ཚོ་ལྟ་ད། ད་རྩི་ཤིང་མེ་ཏོག་དེ་ཚོ་ལྟ་དང་། ཕ་གི་མི་དང་ད་ག་རེ་ཡིན་ན་འགྲིག་གི། ཁྱེད་རང་འདུག་སེ་ལྟ་ད། ཨོ་དེ་རེད། ད་མགོ་གཞུག་ལོག་བཞག་རྒྱུ་དེ། ད་ཁྱེད་རང་གི་ནང་གི་གཟུགས་དེ་ཚོ་ག་འདྲས་སེ་མཐོང་སྟངས་མི་འདྲ་བ་ཞིག་མཐོང་གི་རེད། ནམ་རྒྱུན་དང་ཕར་ཞོག་མཐོང་ཚུལ་མི་འདྲ་བ་ཞིག་ཏན་ཏན་ཡོང་གི་རེད། ཨོ་ད་དེ་ག་རེ་རེད་ཟེར་ན། ང་ཚོ་མིག་གི་དྲ་སྐྱེས་སྒང་ལ་གཟུགས་མཐོང་སྟངས་ར་སྤྲོད་བྱེད་གི་ད་ཁོ་རང་དཔང་རྟགས་གི་དེ་འདྲའི་གི་ཡོ་ཆས་ཅིག་ཡིན་ཟེར་བ་ད་འདི་གི། ཨོ་ད་མིག་གི་དྲ་སྐྱེས་སྒང་ན་གཟུགས་མཐོང་སྟངས་དེ་སྐོར་ངོ་སྤྲོད་བྱེད་དགོས་རེད། ཨོ་དེ་འདྲའི་ཡོ་ཆས་ཅིག་རེད། ཨོ་དེ་འདྲ་འགྲིག་སོང་ལ་ཐུགས་རྗེ་ཆེ་གནང་།